ད་འདི་ནས་ད་བོད་ཀྱི་ནང་ལ་སྙན་གྲགས་ཅན་གྱི་གངས་རི་དང་མཚོ་གཙང་པོ་སོགས་ད་པའི་ག་སོ་རེ་འདི་ཚོ་ངས་ཞུ་གི་ཡིན། བྱས་ཙང་ད་སྟོད་མངའ་རིས་ཀྱི་ཕྱོགས་སུ་ནང་པ་དང་ཧིན་རྡུ་གཉིས་ཀྱི་རྩ་ཆེ་བཙན་པའི་གངས་དཀར་ཏི་སེ། ད་འདི་གངས་དཀར་ཏི་སེ་ཟེར་འདི་མའུནྜ་ཀེ་ལ་ཤ་ཟེར་ནས་ཕྱི་རྒྱལ་གྱི་དེ་ཚོ་སྐད་ནང་འདི་འདྲ་ཟེར་གྱི་འདུག་ག་ད་འདི་གངས་རིན་པོ་ཆེ་རེད། ང་ཚོའི་གངས་རིན་པོ་ཆེ། ད་གངས་རིན་པོ་ཆེ་དེ་འཛམ་བུ་གླིང་ཚང་མ་ལོག་ལ་སྐད་གྲགས་ཞེ་དྲག་ཡོད་རེད། ཧིན་རྡུ་དང་ནང་པ་གཉིས་ཆ་ལོག་གི་རྩ་ཆེན་པོ་ཞེ་དྲག་ལ་བརྩི་གི་ཡོད་རེད། དེའི་ནང་ནས་རྒྱ་གར་གྱི་མ་ཧཱ་བྷ་ར་ཏ་ནང་ལ་ཇི་ལྟར་དབང་ཕྱུག་ཆེན་པོའི་རྟེན་ཡིན་ཟེར་ནས་ཞེ་པོ་ཅིག་ཁོང་ཚོས་རྩ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་ད་བསྟན་འགྱུར་དང་དེ་ཚོའི་ད་ག་སོ་རེད། སློབ་དཔོན་བདེ་བྱེད་བདག་པོ་དང་ཐུགས་མཚོ་གྲུབ་རྗེ་དེ་ཚོའི་ལོ་རྒྱུས་ཀྱི་ནང་ལས་ཨ་ནི་པའི་དབང་ཕྱུག་ཆེན་པོ་མཇལ་ཁ་གངས་ཏི་སེ་ཕེབས་པའི་ལོ་རྒྱུས་བཅས་མང་པོ་ཅིག་འདུག་འདི་པའི་ང་ཚོའི་སྐད་གྲགས་ཆེན་པོ་རེད། ང་ཚོའི་བོད་ཆུ་ཆེན་པོ་དེ་ཚོ་ཚང་མ་ཡོང་སའི་འབྱུང་ཁུངས་ཅིག་རེད། གངས་ཏི་སེ་དེ། འདི་ནས་ཨ་ནི་ད་བལ་པོ་དང་བོད་གཉིས་ཀྱི་ས་མཚམས་ལ་གངས་རྒྱལ་མོ་མཐོན་མཐིང་། ཨ་ནི་ང་ཚོ་ཁ་ཏ་བྱ་མ་ལུང་བྱ་མ་ལུང་ཟེར་འདི་རེད། ཁ་ཏ་བྱ་མ་ལུང་ཟེར་ད་ཚོ་དབྱིན་ཇིའི་སྐད་ལ་མའུནྜ་ཨེ་ཝ་རེ་སི་ཟེར་ན་ཟེར་གྱི་ཡོད་འདྲ་དེ་རེད། ད་འདི་འཛམ་བུ་གླིང་གི་ནང་ལ་མཐོ་ཤོས་བརྩི་གི་ཡོད་རེད། བར་ལམ་ཤར་པ་བསྟན་འཛིན་ཁོང་ཚོས་འཛེགས་ནས་ད་དེང་སང་ཨེ་འཛེགས་དང་འཛེགས་མུས་རེད། ད་ཡི་གེ་འཛེགས་ནས་ག་རབ་ཅིག་ཡོད་ད་ནི་གང་ཤེས་འདི་ཞེ་དྲག་ད་ང་ཚོ་ཤོག་ཅིག་བོད་རང་གི་ཁོངས་རེད། ད་ལྟ་རྫ་དཀར་དབང་པོ་དང་ཅི་ད་ཁོངས་དེ་ཁ་ཐུག་དེ་འཁེལ་གྱི་ཡོད་རེད་དེ། ཨ་ནི་ད་བོད་པ་དང་འབྲུག་པའི་ས་མཚམས་འདི་ལ་ཇོ་མོ་ལྷ་རི་ཡོད་རེད། ད་སྔོན་མ་ངས་གངས་ཅན་མཛོད་ལྔ་འདི་ངས་བརྒྱབ་པ་ཡིན། འདི་བོད་པའི་གངས་རིའི་དཀྱིལ་བརྒྱབ་ཡིན་པས། ང་རྒྱ་གར་གཞུང་གི་པའི་ངོ་རྒོལ་གནང་བྱུང་། འདི་གངས་ཅན་མཛོད་ལྔ་འདི་ཁྱོད་རས་པའི་བོད་པའི་རིའི་ཁོངས་ལ་བརྒྱབ་ཤག་ཟེར། ངས་སྔ་མ་ང་ཚོའི་བོད་ཀྱི་རིའི་ཁོངས་རེད། ད་སྤྱི་ལོ་1890ཐམ་པའི་ལོ་ནས་ཨ་ནི་འབྲས་ལྗོངས་འདི་ང་ཚོས་རྒྱ་གར་གྱི་སྲུང་སྐྱོབ་ཁོངས་ལ་ཕར་ཆོད་པ་ནས་བཟུང་ནས་ཨ་ནི་འབྲས་ལྗོངས་ཁོངས་ཆགས་བསྡད་འདུག་གོ། དེ་འདྲ་སོང་ཙང་ངས་འདི་ན་བརྒྱབ་ནས་རྒྱ་གར་གཞུང་གི་ནམ་རྒྱུན་ཁྱོད་རས་འདི་བརྒྱབ་ཤག་ཟེར་ངས་ད་ལྟ་དབྱིན་ཇིའི་དེབ་འདི་ནང་དེ་བརྒྱབ་ཡོད་རེད། བརྒྱབ་ནས་ནམ་རྒྱུན་སོང་ངས་བསུབ་དགོས་བྱུང་། པའི་པར་མ་བཀོད་གོང་ལ་རྒྱ་གར་གཞུང་ང་འདི་གནང་བྱུང་། ག་སོ་རེད། ངོ་རྒོལ་གནང་བྱུང་། གངས་ཅན་མཛོད་ལྔ་ཟེར་འདི་རེད། ད་ལྟ་འབྲས་ལྗོངས་ནང་ལ་ཡོད་མཁན་གངས་ཅན་མཛོད་ལྔ། ད་འབྲུག་པ་དང་འདི་གཉིས་ཀྱི་བར་ལ་ཡོད་མཁན་འདི་ཕྱེད་ཀ་ང་ཚོ་བོད་པ་རང་རེད། ཕྱེད་ཀ་འབྲུག་པ་རང་རེད། ད་ལྟ་ཇོ་མོ་ལྷ་རི་ཟེར་རེད། ཕ་རེ་ཡོད་རེད། ད་འདི་མིན་པའི་ཨ་ནི་གངས་དཀར་ཤ་མེད། གངས་དཀར་ཤ་མེད་དེ་འུ་ཡུག་ནང་ལ་ཡོད་རེད། ད་ལྟ་འདི་གྲངས་རེད། ག་སོ་རེད། ང་ཚོའི་བོད་ལྗོངས་བརྟན་མ་12ཀྱི་གནས་སའི་གྲངས་རེད། གངས་དཀར་ཤ་མེད་ཟེར་པའི་གངས་རི་དཀར་པོ་པའི་མར་གྱི་འདི་བཞག་ནང་བཞིན་ཅིག་ཡོད། ག་སོ་གཏོར་མ་བཞག་ནང་བཞིན་ཅིག་སྐྱ་ཧྲི་ལི་བལྟས་མཁན་ཅིག་ཕྱོགས་ག་ནས་བལྟས་ནས་པའི་གཡས་གཡོན་འབྲེལ་བ་མེད་མཁན་ཅིག་ཁྱད་མཚར་ཞེ་པོ་ཅིག་ཡོད། གངས་དཀར་ཤ་མེད་ཟེར་འདི་རེད། འདི་ན་ཁ་རི་ཁྱུང་བཙུན་ཟེར་ནས་ཇོ་མོ་ཁ་རག་རེད། ཇོ་མོ་ཁ་རག་ཟེར་ད་གཙང་དང་དབུས་གཉིས་ཀྱི་བར་མཚམས་བསྡད་ཡོད་རེད། ཇོ་མོ་ཁ་རག་ད་འདི་ཚོ་གང་ག་དབྱར་ཁ་ཁྱོན་ནས་བཞུགས་ཀྱི་མ་རེད། འདི་ཚོ་གངས་རི་རང་བྱས་བསྡད་ཀྱི་རེད་ད། གངས་རི་རང་བྱས་བསྡད་མཁན་གྱི་ད་ཇོ་མོ་ཁ་རག་དེ་ནས་གཉན་ཆེན་ཐང་ལྷ། གཉན་ཆེན་ཐང་ལྷ་ཟེར་མཁན་འདི་ད་ཡང་ད་ལྟ་ང་ཚོའི་དབུས་གཙང་གི་དབུས་ཀྱི་སྐྱིད་ཆུ་ལ་སོགས་པའི་ཆུ་མགོ་དེ་རེད། ད་དེའི་རྒྱབ་ལོགས་ནས་ཕར་བྱས་ན་གནམ་མཚོ་ཕྱུག་མོ་རེད། དེ་ཡོང་བ་ལ་ཚུར་བྱས་ན་ཡངས་པ་ཅན་དུ་དེ་ཚོ་འཁེལ་བསྡད་པ་རེད། པའི་གཉན་ཆེན་ཐང་ལྷ་ཟེར་བྱས་ན་ཡང་རི་པའི་སྐད་གྲགས་ཆེན་པོ་ཅིག་རེད། གཉན་ཆེན་ཐང་ལྷ། ཨ་ནི་འདི་ནས་ཡར་ལྷ་ཤམ་པོ། ཡར་ལྷ་ཤམ་པོ་ཟེར་ཡ་འདི་འདི་རེད། ག་སོ་རེད་པས། འདི་ན་ཡར་ཀླུང་གི་ཕུ་དེ། ཡར་སྟོད་བྲག་ལ་རྒྱ་ཟེར་འདི་ཡར་ལྷ་ཤམ་པོ་རེད། ད་འདི་ཡང་བོད་ཀྱི་ཅིག་གི་ད་ག་སོ་རེད། གངས་རི་སྐད་གྲགས་ཅན། ད་ཡང་གངས་རི་འདི་ཚོའི་ད་འདི་ཚོ་ལྷ་ག་རེ་ག་རེ་གནས་པའི་ང་ཐོ་ཅིག་ཟུར་པ་ཅིག་ཡོད། གསན་འདོད་ན་ངས་ཞུ་རྒྱུ་ཡོད། ཡར་ལྷ་ཤམ་པོ། ཨ་ནི་ཀུ་ལ་ཁ་རི། ཀུ་ལ་ཁ་རི་ཟེར་འདི་ཡང་འདིར་ལྷོ་ངོས་དེ་རེད། འབྲུག་དང་བོད་ཀྱི་ས་མཚམས་རབ་ཀྱི་ཀུ་ལ་ཁ་རི་ཟེར་འདི་རེད། དེ་ནས་གནས་ཆེན་ཙཱ་རི་ཏྲ། ཙཱ་རི་ཏྲ་དེ་ང་ཚོ་བོད་ཀྱི་ད་ཙཱ་རི་ནས་ད་རྗེས་མ་ད་མེག་མོ་ཧོན་ལན་ཟེར་ཅིག་ས་འདི་བརྒྱབ་པ་རེད་པ། འདི་བརྒྱབ་ནས་ཨ་ནི་ཙཱ་རི་ནས་ཉེ་ལམ་ཅིག་གི་ས་ནས་ཨ་ནི་རྒྱ་གར་ས་སླེབས་ཡོད་རེད། ཅིག་སྔ་མ་ད་ང་ཚོའི་ས་རེད། ཀློ་ཡུལ་དེ་ཚོ་གང་ང་ཚོའི་ས་རེད། ཨ་ནི་མེག་མོ་ཧོན་གྱི་ས་འདི་དེ་བསྐྱོན་པའི་སྒང་ལ་ཙཱ་རི་འདི་ང་ཚོའི་ཁོངས་བྱས། ཙཱ་རི་དང་ཙཱ་རི་ཚོ་ཁག་དེ་ཚོ་ང་ཚོའི་ཁོངས་བྱས། དེ་ནས་ཉི་མ་གཅིག་གི་ལམ་ཁ་ནས་ཨ་ནི་རྒྱ་གར་ས་མཚམས་ལ་ཕར་འདི་ན་རེད། ཙཱ་རི་འདི་ང་ཚོའི་ཁོངས་རེད། ཙཱ་རི་འདི་ད་ང་ཚོའི་གནས་ཡོད་ན་མེད་ན་གཅིག་རེད། ཙ་རི་རོང་སྐོར་དུ་ཕྱིན་བྱས་འདི་རེད། གནས་མཆོག་ཙ་རི་བྲག་འདི་ང་འགྲོ་མྱོང་། འདི་ད་ལྟ་རི་པིན་སྤྱི་དང་ཡིད་བཞིན་ནོར་བུ་ཚོམས་མཇལ་ཆུ་ནང་ལོ་དེ་ང་ཚོ་ཁྲོམ་ལྷན་རྒྱས་ཙ་རི་འདི་བར་སྐོར་འདི་རྒྱ་གར་འགྲོ་མྱོང་། ཙ་རི་གནས་ཙ་རི། དེ་ནས་གནོད་སྦྱིན་ཁང་བཟང་། གནོད་སྦྱིན་ཁང་བཟང་ཟེར་འདི་འདི་རེད། ག་ཟེར་བས་ད་པ་སྣམ་གྱི་མྱང་ཆུ་ཟེར་འདི་ཆུའི་ཆུ་མགོ་འདི་རེད། ར་ལུང་ནང་འདི་རེད། གནོད་སྦྱིན་ཁང་བཟང་། གནོད་སྦྱིན་ཁང་བཟང་། བསམ་གཏན་ཁང་བཟང་ཟེར་འདི་བསང་གཞུང་ནང་ལ་རེད། ད་འདི་ཡང་གངས་རི་ཆེན་པོ་ཅིག་ཡོད་རེད། བསང་གཞུང་ནང་ལ་རེད། ད་འདིའི་འཁྲིས་དེ་འབམ་རོམ་ཟེར་གྱི་སྔ་མ་བཀའ་བརྒྱུད་པའི་དགོན་པ་སྐད་གྲགས་ཆེན་པོ་འདི་འདི་ན་བསྡད་ཡོད་རེད། བསམ་གཏན་ཁང་བཟང་ན་བསྡད་ཡོད་རེད། བསམ་གཏན་ཁང་བཟང་འདབས་དེ་ཆགས་བསྡད་ཡོད་རེད། ད་ལྟ་དེ་གཉན་ཆེན་ཐང་ལྷའི་འདབས་དེ་གཉོས་རྒྱལ་བ་ལྷ་ནང་པའི་དགོན་པ་ཅིག་ཡོད་རེད། བསམ་གཏན་ཁང་བཟང་གི་འཁྲིས་དེ་ཨ་ནི་འབམ་རོམ་གྱི་ད་བཀའ་བརྒྱུད་པའི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཀྱི་ནང་ནས་འབམ་རོམ་གྱི་ཆོས་སྡེ་དེ་བསམ་གཏན་ཁང་བཟང་གི་བསྡད་ཡོད་རེད། བསམ་གཏན་ཁང་བཟང་། ཨ་ནི་རྨ་ཆེན་སྤོམ་ར་ཟེར་འདི་དེ་རེད། ཨ་མདོའི་ནང་ལ་རེད། ད་མགོ་ལོག་གི་བྱང་། ཨ་མདོའི་ལྷོ། དེ་གཉིས་ཀྱི་བར་དུ་རྨ་ཆེན་སྤོམ་ར་ཟེར་ཅན་ད་བོད་ཀྱི་འདི་ཆེ་ཤོས་ཅིག་རེད། ཡང་རི་སྐད་གྲགས་ཆེ་ཤོས་ཅིག་རེད། དེ་ནས་མི་ཉག་གངས་དཀར་ཟེར་འདི་བསྡད་ཡོད་རེད། ལྕགས་ལ། ལྕགས་ལ་རྒྱལ་པོ་ཡོད་ས་དེ་སྔ་མ་དེ་ཚོ་ང་ཚོ་བོད་ཁོངས་རང་རེད། དེ་ཚོ་དགའ་ཐང་ཟེར་ཡོད་སའི་ཁ་ཐུག་དེ་ཡོད་རེད། མི་ཉག་གངས་དཀར་ཟེར་ནས་ད་ད་ཚོད་དུ་ཐག་ཉེ་པོ་རེད། དེ་གངས་རི་ཆེན་པོ་བྱས་ནས་ད་ལྟ་གངས་དཀར་བླ་མ་ཟེར་གྱི་ཡོང་གི་འདུག་ང་སྔོན་མ་ནས་གངས་དཀར་བླ་མ་ཞུ་མཁན་དེ་ཚོ་གངས་དཀར་འདིའི་ནང་གི་འདི་རེད། བླ་མ་རེད། ད་དེ་འདི་ཚོ་ལྷ་དེ་ཚོ་གངས་དཀར་ལོ་བོད་པའི་རྟེན་ཆེད་བྱེད་ཡག་བྱས་ནས་ད་རྒྱ་མིས་དེང་སང་ཅིག་མང་པོ་ཅིག་བཤད་གི་ཡོད་རེད་མ་གཏོགས་ཅིག་དེ་ཚོ་ང་ཚོ་བོད་པ་རང་གི་ས་ཆ་རེད། ད་འདི་འདི་རེད། ག་སོ་རེད། མི་ཉག་གངས་དཀར་ས་དེ། ད་འདི་སྔ་མ་བོད་ཁོངས་ལྕགས་ལ་རྒྱལ་པོའི་ཁོངས་དེ་རེད། མངའ་ཁོངས་དེ་ཡོད་རེད། མི་ཉག་གངས་དཀར། ད་རྒྱ་ནག་དང་བོད་ཀྱི་ས་མཚམས་སུ་རོང་བཙན་ཁ་བ་དཀར་པོ། རོང་བཙན་ཁ་བ་དཀར་པོ་ཟེར་འདི་མ་ཡོད་རེད། ག་སོ་རེད། འཇོན་གྱི་ནང་ལ་ཡོད་རེད། ད་བོད་པའི་གནས་སྐོར་ལ་འགྲོ་རེད། ད་འདི་སྔ་མ་ནི་བོད་པའི་དངོས་གནས་དྲང་གནས་ཀྱི་ས་ཆ་རེད། བར་ལམ་ཅིག་ནས་ནི་ད་ས་དམ་དང་ཅིན་ཅིག་ད་འདྲ་མ་འདྲ་ཟེར་རབས་ཅིག་བསྡད་ཡོད་རེད། རོང་བཙན་ཁ་བ་དཀར་པོ་ཟེར་འདི་རེད། འོ་ད་འདི་ཚོ་ང་ཚོའི་བོད་ཀྱི་ནང་ལ་ད་འདི་ད་ཨ་ནི་ད་ག་ནང་བཞིན་ད་ཅིག་གི་ལི་ཡུལ་ད་འདི་ཚོ་ས་མཚམས་ལ་ཨ་ནི་གངས་དཀར་ཕྱོགས་ལས་རྣམ་རྒྱལ་ཟེར་གྱི། ད་འདི་ཀོང་ལུང་ཟེར་འདི་རི་རྒྱུད་དེ་ཡོད་རེད། གངས་དཀར་ཕྱོགས་ལས་རྣམ་རྒྱལ་ཟེར། ཨ་མདོའི་ལུང་པའི་ཆུ་ད་འདི་ཟེར་གྱི་ཡོད་རེད། ག་སོ་ལ་གངས་དཀར་ཕྱོགས་ལས་རྣམ་རྒྱལ་དང་རྨེ་རུ་གངས་དཀར་ཟེར་འདི་གཉིས་པོ་འདི་ནི་ཨ་མདོའི་ལུང་པའི་ནང་གི་ཆུ་རྩ་ཡོང་ས་དེ་རེད། ཨ་མདོའི་ནང་གི་འཇུ་ལག་གི་ཆུ་འདི་འདི་ན་ནས་ཡོང་བ་རེད། རྨེ་རུ་གངས་དཀར་དང་འདི་ན་ནས་ཡོང་བ་རེད། འདི་ནས་རྨ་ཆེན་སྤོམ་ར་ནས་མར་ཕྱིན་འདྲེས་ནས་ཨ་ནི་ཆུ་དེ་ཆགས་པ་རེད་མ་གཏོགས་ཅིག་གི་གཞན་རྨེ་རུ་གངས་དཀར་ཟེར་ད་ང་ཚོ་བོད་ཀྱི་ནང་ལ་ད་བོད་ཡུལ་གངས་ཅན་གྱི་ལྗོངས་ཟེར་ནས་ཟེར་གྱི་ཡོད་རེད། ད་མཐའ་བཞི་དེ་ག་དེ་རེད། ད་ག་ལ་གངས་རིས་བསྐོར་བསྡད་ནས།